ཡིན། ལགས་སོ་ཐུགས་རྗེ་ཆེ། སྟག་མོ་ལུས་སྦྱིན་འདི་ཉིད་མདོ་དང་བསྟན་བཅོས་གང་དུ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། དེ་ཡང་མདོ་རྣམ་པ་གསུམ་སྟེ། མདོ་མཛངས་བླུན་དང་། མདོ་སྡེ་གསེར་འོད་དམ་པ་དང་། སྟག་མོས་ཞུས་པའི་མདོ། མདོ་སྡེ་གསེར་འོད་དམ་པ་ལ་ཡང་ལེའུ་31ཡོད་པའི་ནང་ནས་26པ་ལུས་ཡོངས་སུ་བཏང་བའི་ལེའུ་དེ་ཆགས་བསྡད་ཡོད་རེད། བསྟན་བཅོས་ལ་བསམ་བློ་བཏང་སོང་ན་སློབ་དཔོན་དཔའ་བོས་མཛད་པའི་སྟོན་པའི་སྐྱེས་རབས་81པ། སྙིང་སྟོབས་ཆེན་པོའི་སྐྱེས་རབས་དེ་ཆགས་བསྡད་ཡོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁོང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཚུལ་འདི་ཉིད་སྟག་མོ་ལུས་སྦྱིན་འདི་ཆགས་བསྡད་ཡོད་རེད། ད་འདི་ང་ཚོ་གི་ལོ་རྒྱུས་ཁག་དང་ཚང་མ་ནང་ལོགས་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བཤད་པའི་སྐབས་སུ་ལོ་རྒྱུས་འདི་ཡང་ནས་ཡང་དུ་སླེབས་ཀྱི་ཡོད་པ་རེད། དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་སྟག་མོ་ལུས་སྦྱིན་གྱི་ལོ་རྒྱུས་ཞུ་ཡ་དེ་མདོ་སྡེ་གསེར་འོད་དམ་པ་ལེའུ་26པ་ལུས་ཡོངས་སུ་བཏང་བའི་ལེའུ་དེ་ཆགས་བསྡད་ཡོད་རེད། ད་དེ་ལེའུ་འདི་སངས་རྒྱས་ཀྱིས་ག་འདྲས་གསུངས་པ་རེད་ཞུས་པ་ཡིན་ན། གསུང་ཚུལ་ག་འདྲས་རེད་ཞུས་པ་ཡིན་ན། དེ་ཡང་ལོ་2500གི་སྔོན་ལ། བདག་ཅག་སྟོན་པ་དང་ཀུན་དགའ་བོ་འཁོར་དང་བཅས་པ་དགེ་སློང་མང་པོ་ཅིག་ཡུལ་རྔ་ལེན་དུ་བྱོན་པ་རེད། ལྗོངས་རྒྱུ་གི་ཚུལ་དུ། ད་ད་ལྟ་ཡུལ་རྔ་ལེན་འདི་སྟག་མོ་ལུས་སྦྱིན་གྱི་གནས་འདི་ཆགས་བསྡད་ཡོད་རེད། ད་དེ་ལ་བྱོན་ནས་དེ་ནས་ས་ཆ་དཔེ་ཧ་ཅང་སྐྱིད་པོ་གྲིབ་བསིལ་གྱི་རང་བཞིན་ཅན་ཅིག་ལ་སླེབས་ཡོང་དུས་སྐབས་སུ། དེ་ནས་ཤིང་སྡོང་ཅིག་གི་བར་ལ་སངས་རྒྱས་ཀྱིས་གསུངས་པ་ལ་བརྟེན་ནས་ཀུན་དགའ་བོ་གིས་གདན་བཏིང་བ་རེད། ད་དེ་ལ་སངས་རྒྱས་བཞུགས་ནས། དེ་ནས་སངས་རྒྱས་ཀྱིས་དགེ་སློང་རྣམས་ལ་ག་རེ་གསུངས་པ་རེད་ཞུས་པ་ཡིན་ན། ཁྱེད་ཚོ་དེ་སྔོན་བྱང་ཆུབ་སེམས་དཔའ་གི་ལུས་ཀྱི་རིང་བསྲེལ་མཇལ་མྱོང་ཡོད་པས་དེ་འདྲས་དྲིས་ཡོང་དུས་སྐབས་སུ་ཁོང་ཚོ་གིས་མཇལ་མྱོང་མེད་ཡ་ཞུས་པ་རེད། དེ་ནས་མཇལ་ཡས་ཀྱི་འདོད་པ་ཡོད་པས་ལབ་དུས་སྐབས་སུ་ཁོང་ཚོ་གིས་མཇལ་ཡས་ཀྱི་འདོད་པ་གི་རྣམ་པ་སྟོན་ཡོང་དུས་སྐབས་སུ། དེ་ནས་སངས་རྒྱས་ཀྱིས་ཕྱག་གིས་ས་ལ་མར་རེག་པ་ཙམ་གྱིས་ཁོ་རང་ས་ཧ་ཅང་གི་འགུལ་སྐྱོད་ཤུགས་ཆེན་པོ་བརྒྱབ་པ་རེད། ད་འགུལ་སྐྱོད་ཤུགས་ཆེན་པོ་བརྒྱབ་ཡོང་དུས་སྐབས་སུ་ས་འོག་ནས་ཡ་མཆོད་རྟེན་ཅིག་ཐོན་པ་རེད། ད་དེ་རིང་ཁ་སང་ང་ཚོ་གིས་ས་སྔོག་པ་ལ་བརྟེན་ནས་གཏེར་ཐོན་བྱས་འོ་འདི་ནང་བཞིན་མཆོད་རྟེན་ཅིག་ཐོན་པ་རེད། ད་དེ་འདྲས་ཀྱི་མཆོད་རྟེན་འདི་སངས་རྒྱས་ཀྱིས་གསུངས་པ་ལ་བརྟེན་ནས་ཀུན་དགའ་བོ་གིས་ཡར་ཁ་ཕྱེ་ཡོང་དུས་དེའི་ནང་ལ་སྒམ་ཅིག་རྙེད་པ་རེད། དེ་སྒམ་འདི་ཡང་ཁ་ཕྱེ་ཡོང་དུས་སྐབས་སུ་སྒམ་འདིའི་ནང་ལ་བྱང་ཆུབ་སེམས་དཔའ་གི་ལུས་ཀྱི་རིང་བསྲེལ་སྐུ་རུས་ཅིག་རྙེད་པ་རེད། ད་འདི་ཡར་སངས་རྒྱས་ལ་ཕུལ་ཡོང་དུས་སྐབས་སུ་སངས་རྒྱས་ཀྱིས་དེ་ལ་ཕྱག་དང་བསྐོར་བ་བྱས་པ་དང་། དེ་ནས་དགེ་སློང་རྣམས་ལ་ག་རེ་གསུངས་རེད་ཟེར་ན། ད་དེ་འདྲའི་འདྲ་བོ་ལུས་ཀྱི་རིང་བསྲེལ་འདི་དེ་སྔོན་རྩ་ནས་བྱུང་མྱོང་ཡོད་མ་རེད། བསོད་ནམས་བསགས་པའི་ཞིང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ཁྱེད་ཚོ་གིས་འདི་ལ་ཕྱག་དང་མཆོད་པ་གྱིས་ཤིག་ལབ་ནས་བཀའ་གནང་བ་ལ་བརྟེན་ནས་དགེ་སློང་རྣམས་ཀྱིས་ཡང་ག་རེ་ཕྱག་དང་མཆོད་པ་བྱས་པ་རེད། ད་དེ་ཡོང་དུས་སྐབས་སུ་སངས་རྒྱས་ཀྱིས་དེ་འདྲའི་གནང་བ་ལ་བརྟེན་ནས་དགེ་སློང་རྣམས་ཀྱིས་ཧང་སངས་ནས། ད་དེ་གི་དགོས་པ་རྒྱུ་མཚན་དེ་ཡར་ཀུན་དགའ་བོ་གིས་དྲིས་ཡོང་དུས་སྐབས་སུ་སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་ན། ང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་ལུས་ཀྱི་རུས་པ་རིང་བསྲེལ་འདི་ཡི་བཀའ་དྲིན་གྱིས་ང་ཐོབ་པ་རེད། དེ་ཡོང་དུས་སྐབས་འདི་ལ་དྲིན་གསབ་པའི་གི་ཆེད་དུ་ངེད་ཀྱིས་ཕྱག་དང་བསྐོར་བ་བྱས་པ་ཡིན། དེ་འདྲས་མར་གསུངས་པ་རེད། དེ་ཡོང་དུས་སྐབས་སུ་དེ་རིང་ངས་ཁྱེད་ཚོ་ལ་ལུས་ཀྱི་རིང་བསྲེལ་འདི་གི་ལོ་རྒྱུས་འདི་བཤད་ཀྱི་ཡིན། ལེགས་པར་ཉོན་ཅིག་ལབ་ནས་སྟག་མོ་ལུས་སྦྱིན་གྱི་ལོ་རྒྱུས་འདི་གསུངས་པ་རེད། དེ་ཡང་ལོ་རྒྱུས་འདི་ག་འདྲས་རེད་ཞུས་པ་ཡིན་ན། དེ་ཡང་འདས་པའི་ལོ་མང་པོ་གི་སྔོན་ལ། རྒྱལ་པོ་ཤིང་རྟ་ཆེན་པོ་ཞེས་བྱ་བ་ཅིག་བྱུང་བ་རེད། ད་ཁོང་ལ་ཡང་ག་རེ་ཟེར་ན་སྲས་གསུམ་ཡོད་པ་རེད། སྲས་ཆེ་བ་སྒྲ་ཆེན་པོ་དང་། འབྲིང་བ་ལྷ་ཆེན་པོ་དང་། སྲས་ཆུང་ཤོས་དེ་སེམས་ཅན་ཆེན་པོ། ཁོང་ཚོ་གསུམ་ཉི་མ་གཅིག་འཆམ་འཆམ་ལ་ཕྱིན་པ་རེད། ད་འཆམ་འཆམ་ལ་ཕྱིན་ཕྱིན་བྱས་ཡོང་དུས་སྐབས་སུ་ཤིང་ནགས་ཧ་ཅང་གི་ཆེན་པོ་མཐུག་པོ་ཅིག་ནང་ལ་སླེབས་པ་རེད། སླེབས་ཡོང་དུས་སྐབས་སུ་ཤིང་ནགས་དེའི་ནང་ལ་ཁོང་ཚོ་གིས་སྟག་མ་ཅིག་བུ་བདུན་གྱིས་བསྐོར་ཡོད་པ། ད་སྤུ་གུ་སྐྱེས་ནས་ཞག་མ་བདུན་མ་གཏོགས་མ་རེད་བ། དེ་མ་ཟད་ཨ་ནི་ཁོང་ཚོ་ལ་ཁ་ལག་མེད་པ་དང་ཆུ་མེད་པའི་སྒོ་ནས་ད་ཅིག་གཟུགས་པོ་དེ་ཚོ་ཡང་དཔེ་ལུས་དང་སྟོབས་དང་ཤུགས་ཚང་མ་ཉམས་ནས་སྐམ་པོ་ཆགས་བསྡད་ཡོད་པ། ད་ཤི་གྲབས་བྱེད་བསྡད་ཡོད་པ་དེ་འདྲས་མཐོང་ཡོང་དུས་སྐབས་སུ། དེ་ལ་བྱམས་པ་དང་སྙིང་རྗེ་གི་སྟོབས་ཀྱིས་དེ་ནས་སྲས་སེམས་ཅན་ཆེན་པོ་གིས་ག་རེ་དྲིས་རེད་ཟེར་ན། སྟག་རིགས་དེ་ཚོ་ནམ་རྒྱུན་ཁ་ལག་ག་རེ་ཟ་གི་ཡོད་རེད། ལོངས་སུ་སྤྱད་བྱ་ག་རེ་རེད་ལབ་ནས་ཡར་དྲིས་ཡོང་དུས་སྐབས་སུ། དེ་ནས་སྲས་ཆེ་བ་དེ་གིས་སྟག་དང་སེང་གེ་དང་སྤྱང་ཀི་ཕ་ར་རིགས་དེ་ཚོ་ནམ་རྒྱུན་ཤ་དང་ཁྲག་ལ་ལོངས་སུ་སྤྱད་ཀྱི་ཡོད་རེད་ལབ་ནས་དེ་འདྲས་མར་གསུངས་པ་རེད། དེ་ནས་སྲས་འབྲིང་བ་གིས་ག་རེ་ལབ་པ་རེད་ཟེར་ན། ད་དེ་འདྲས་ཀྱི་ས་ཆ་དུས་ཚོད་འདི་ལ་ང་ཚོ་ཁོང་ཚོ་གི་ཆེད་དུ་ད་ཟས་ག་བ་ནས་འཚོལ་དགོས་རེད་ད། ད་གལ་སྲིད་ཁ་ལག་དེ་འདྲས་མ་འཚོལ་སོང་ན། མ་སྤྲད་པ་ཡིན་ན་སྟག་ཨ་མ་དེ་གིས་དེ་ནས་སྤུ་གུ་བདུན་འདི་ཟ་ས་རེད་ལབ་ནས་དེ་འདྲས་ལབ་པ་རེད། སེམས་ཅན་ཆེན་པོ་གིས་ག་རེ་དྲན་པ་རེད་ཟེར་ན། ད་ངས་སྐྱེ་བ་ནས་སྐྱེ་བ་བར་དུ་ལུས་འདི་གཞན་ལ་ཕན་པ་ཅི་གང་མ་བྱས་ནས་དེ་འདྲས་ཀྱི་རུལ་ནས་ལྷག་པ་ཅིག་ཆགས་བསྡད་འདུག་དེ་ཡོང་དུས་ད་ལན་ངེད་ཀྱི་ལུས་ཡོངས་སུ་བཏང་ཡའི་དུས་ཚོད་འདི་དེ་རིང་རེད་འདུག་དེ་ལ་བརྟེན་ནས་དེ་རིང་ངེད་ཀྱི་ལུས་ཡོངས་སུ་བཏང་ནས་བླ་ན་མེད་པའི་སངས་རྒྱས་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་པར་བྱེད་དགོས་འདུག་དེ་འདྲའི་དགོངས་ནས། དེ་ནས་ཅོ་ཅོ་ཁྱེད་རྣམ་པ་གཉིས་སྔོན་ལ་ཕེབས་ཤིག་ང་རྗེས་ལ་སླེབས་དགོས་ལབ་ནས་དེ་འདྲས་གསུངས་པ་རེད། དེ་ནས་སེམས་ཅན་ཆེན་པོ་ཁོང་སྟག་གི་མདུན་ལ་ཉལ་བ་རེད་དེ། ཡིན་ན་ཡང་ཁོང་གི་བྱམས་པ་དང་སྙིང་རྗེ་གི་སྟོབས་ཀྱིས་སྟག་གིས་ཅི་གང་བྱེད་མ་ནུས་པ་རེད། དེ་ནས་ཁོང་གིས་ག་རེ་ཟེར་ན་ཤིང་རྩེ་རྣོན་པོ་ཅིག་གིས་ལུས་ཀྱི་ཡན་ལག་ནས་ཁྲག་ཕྱུང་བ་ཡོང་དུས་སྐབས་སུ་དེ་སྟག་མོ་དེ་གིས་མཐོང་ནས། དེ་ནས་ཁྲག་ཚང་མ་ཡར་ལྡག་ཤ་ཚང་མ་ཟ་ནས་ག་རེ་ཟེར་ན་རུས་པ་གཅིག་པུ་ལྷག་པ་རེད། དེ་ནས་དུས་ཡུན་རིང་ཙམ་གྱི་རྗེས་ལ། ལྷ་ཆེན་པོ་དང་སྒྲ་ཆེན་པོ་གཉིས་ཀྱིས་ད་ང་ཚོ་གཉིས་ཀྱི་ནུ་བོ་འདི་སླེབས་པ་མི་འདུག་ག་རེ་ཡིན་ན་ལབ་ནས། ད་ཁོང་ཚོ་གཉིས་སླར་ཡང་ཕར་སྟག་མོ་ཡོད་པའི་ས་ཆ་འདི་ལ་འཚོལ་ག་ཕྱིན་པ་རེད། ད་ཕ་གི་ལ་ས་ཆ་འདི་ལ་སླེབས་ཡོང་དུས་སྐབས་སུ་སེམས་ཅན་ཆེན་པོ་གིས་ད་ཁྲག་དང་རུས་པ་དང་སྐྲ་དེ་ཚང་མ་ཁྱབ་བསྡད་ཡོད་པ་དང་འཐོར་བསྡད་ཡོད་པ་མཐོང་ཡོང་དུས་སྐབས་སུ་ཁོང་ཚོ་གཉིས་ཧ་ཅང་གི་སེམས་པ་སྐྱོ་བ་རེད། ད་དེའི་སྐབས་སུ་ཁོང་ཚོ་གསུམ་གྱི་ཡུམ་གྱི་རྨི་ལམ་ལ་ཡང་ག་རེ་རྨིས་པ་རེད་ཟེར་ན། དེ་ནས་མོ་ཡི་ནུ་མ་གཉིས་དེ་གཞན་གྱིས་བཅད་ཡས་དང་སོ་ས་ལ་ལྷུང་ཡས་དང་། དེ་ནས་ཕུག་རོན་ལ་སྤུ་གུ་གསུམ་ཡོད་པའི་ནང་ནས་གཅིག་དེ་ཁྲ་ཡིས་ཁྱེར་འགྲོ་བའི་དེ་འདྲས་ཀྱི་རྨི་ལམ་རྨིས་པ་རེད། ད་ཡང་གཉིད་ལས་སད་ཡོང་དུས་སྐབས་སུ་རྒྱལ་པོ་ཤིང་རྟ་ཆེན་པོ་ལ་གནས་ཚུལ་དེ་ཚོ་ཡར་ཞུས་ཡོང་དུས་སྐབས་སུ། ད་ཁོང་རྣམ་པ་གཉིས་ཀ་སེམས་ཁྲལ་གྱི་དབང་གིས་ད་སྲས་གསུམ་དེ་འཚོལ་ག་ཕྱིན་པ་རེད། ད་དེའི་སྐབས་སུ་དམག་དཔོན་དང་དེ་ནས་བློན་པོ་ཁོང་རྣམས་ཀྱིས་རྒྱལ་པོ་ དང་རྒྱལ་མོ་ལ་སྲས་སེམས་ཅན་ཆེན་པོ་ཁོང་གིས་ལུས་ཡོངས་སུ་བཏང་ཚུལ་གྱི་གནས་ཚུལ་འདི་ཡར་ཞུས་ཡོང་དུས་སྐབས་སུ་འདི་ཐོས་མ་ཐག་ཏུ་རྒྱལ་པོ་དང་རྒྱལ་མོ་ཁོང་གཉིས་དྲན་མེད་དུ་བརྒྱལ་བ་རེད་ད། སླར་ཡང་དྲན་པ་ལ་ཡར་གསོས་ཡོང་དུས་སྐབས་ཁོང་ཚོ་གཉིས་ཧ་ཅང་གི་སེམས་པ་སྐྱོ་ནས་རྒྱལ་པོ་ཤིང་རྟ་ཆེན་པོ་ཁོང་གིས་དེ་ནས་བྱང་ཆུབ་སེམས་དཔའ་སེམས་ཅན་ཆེན་པོ་གི་ཨ་ནི་ལུས་ཀྱི་རིང་བསྲེལ་འདི་ཉིད་སྒམ་ནང་ལ་བླུགས། དེ་ནས་མཆོད་རྟེན་ཅིག་བཞེངས་པ་རེད། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ག་རེ་གསུངས་པ་རེད་ཟེར་ན། རྒྱལ་པོ་ཤིང་རྟ་ཆེན་པོ་གིས་བཞེངས་པའི་མཆོད་རྟེན་འདི་ད་ལྟ་འདི་ཆགས་བསྡད་ཡོད་རེད། མཆོད་རྟེན་འདིའི་ནང་ལ་ཡོད་པའི་རིང་བསྲེལ་འདི་ཉིད་བྱང་ཆུབ་སེམས་དཔའ་སེམས་ཅན་ཆེན་པོ་གི་ལུས་ཀྱི་རིང་བསྲེལ་རེད་ད་དེ་འདྲས་གསུངས་པ་རེད། དེས་མ་ཟད་རྒྱལ་པོ་ཤིང་རྟ་ཆེན་པོ་ཁོང་ད་ལྟ་ཡབ་རྒྱལ་པོ་ཟས་གཙང་མ་ཆགས་བསྡད་ཡོད་རེད། དེ་ནས་ཁོང་གི་བཙུན་མོ་ད་ལྟ་ཡུམ་སྒྱུ་འཕྲུལ་མ་རེད་ད། དེས་མ་ཟད་ཨ་ནི་སྒྲ་ཆེན་པོ་དང་ལྷ་ཆེན་པོ་ཁོང་གཉིས་དེ་བྱམས་པ་དང་འཇམ་པའི་དབྱངས་རེད་ད་ལབ་ནས་དེ་འདྲས་གསུངས་པ་རེད། ད་དེའི་སྐབས་སུ་སྟག་མ་བུ་ནང་ནས་མ་དེ་ག་རེ་ཟེར་ན་ཡུམ་སྐྱེ་དགུ་བདག་མོ་རེད་ད། དེ་ནས་སྟག་བུ་བདུན་ནང་ནས་ལྔ་དེ་ཨ་ནི་ག་རེ་ཟེར་ན་འཁོར་ལྔ་སྡེ་བཟང་པོ་དང་གཉིས་དེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རེད་ད་ལབ་ནས་དེ་འདྲས་ཀུན་དགའ་བོ་ལ་གསུངས་པ་རེད། གནས་འདི་ལ་བསམ་བློ་བཏང་སོང་བ་ཡིན་ན་བྱང་ཆུབ་སེམས་དཔའ་སེམས་ཅན་ཆེན་པོ་ཁོང་གིས་སྟག་མོ་ལ་ལུས་སྦྱིན་པ་བཏང་བ་ལ་བརྟེན་ནས་གནས་འདི་ལ་སྟག་མོ་ལུས་སྦྱིན་ཐོགས་པ་མ་ཟད། ད་དེ་རིང་ཁ་སང་ང་ཚོ་གི་བལ་ཡུལ་གྱི་སྐད་ལ་ཡོངས་གྲགས་ལ་ན་མོ་བུདྡྷ་ལབ་ཡ་དེ་ག་འདྲས་ཐོགས་པ་རེད་ཟེར་ན། བཤད་སྟངས་ག་འདྲས་ཡོད་རེད་ཟེར་ན། སྔོན་སྟག་མོ་ལུས་སྦྱིན་གྱི་གཡས་གཡོན་དུ་ད་ཤིང་ནགས་དཔེ་ཆེན་པོ་ཡོད་དུས་སྐབས་སུ་ད་སྟག་གཟིག་གཅན་གཟན་གྱི་རིགས་མང་པོ་གནས་ཀྱི་ཡོད་པ་རེད། ད་དེ་ལ་ཕྱག་དང་མཆོད་པ་ཕུལ་མཁན་འགྲོ་མཁན་རིགས་དེ་ཚོ་ལ་ད་གནོད་པ་ལས་ཐར་ཡས་ཀྱི་ཆེད་དུ་དང་། འཇིགས་པ་མ་བྱུང་ཡས་ཀྱི་ཆེད་དུ་སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་ནས་ན་མོ་བུདྡྷ་ལབ་ནས་ངག་ནས་བགྲང་གི་བགྲང་གི་འགྲོ་གི་ཡོད་པ་རེད། དེ་ལ་བརྟེན་ནས་ག་རེ་ཟེར་ན་སེམས་ཅན་གྱི་གནོད་འཚེ་ཡང་བྱུང་གི་མེད་པ་རེད། དེ་ཡིན་དུས་སྐབས་སུ་ཕྱིས་སུ་ད་གནས་དེ་ཡི་མིང་ལ་ཡང་ག་རེ་ན་མོ་བུདྡྷ་ལབ་ནས་ཐོགས་པ་རེད་ལབ་ནས་བཤད་སྟངས་ཅིག་ཡང་ཡོད་པ་རེད། གནས་མཆོག་སྟག་མོ་ལུས་སྦྱིན་འདི་ཉིད་དུས་རབས་17་18ཀྱི་སྔོན་ལ་གནས་འདི་ལ་མཇལ་ཁ་ཡོང་མཁན་དང་། དེ་མ་ཟད་གནས་འདི་ཡི་སྐོར་ལ་ཡང་ལོ་རྒྱུས་དང་རྣམ་ཐར་ནང་ལོགས་ལ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ད་སྟག་མོ་ལུས་སྦྱིན་དེ་ལ་ཡོད་པའི་མཆོད་རྟེན་འདི་ཐོག་མར་བཞེངས་མཁན་དང་ཞིག་གསོ་གནང་མཁན་དང་། ད་བར་དུ་ཞིག་གསོ་སུ་སུ་ཡིས་དང་ག་ཚོད་གནང་ཡོད་མེད་སྐོར་ལ་ཡང་གསལ་ཁ་ཅིག་མེད་པ་རེད། ཡིན་ན་ཡང་ང་ཚོ་གི་ལོ་རྒྱུས་དང་རྣམ་ཐར་ཟེར་མཁན་དེ་ཧ་ཅང་གི་རྒྱས་པོ་ཡིན་དུས་སྐབས་སུ་ཁྱེད་རྣམ་པ་ཡང་མཁྱེན་མཁན་དེ་འདྲ་ཡོད་ཡིན་ན། དེ་ནས་ཀོ་མེན་ཐོག་ལ་བྲིས་གནང་རོགས་ཅེས་ཞུ་ཡས་ཡིན། དེ་ནས་དུས་རབས་17་18ཀྱི་རྗེས་ལ། ཨ་ནི་ཞིག་གསོ་གནང་མཁན་ལ་ག་རེ་ཟེར་ན་རྟོགས་ལྡན་ཤཱཀྱ་ཤྲཱི་གིས་ཞིག་གསོ་གནང་ཡོད་པ་རེད། ཁོང་གི་རྣམ་ཐར་ནང་ལོགས་ལ་ད་མཆོད་རྟེན་དེ་ཞིག་གསོ་ཧ་ཅང་གི་རྒྱས་པོ་གནང་བ་མ་ཟད། མཆོད་རྟེན་གྱི་ཕྱོགས་བཞི་ལ་ཡང་ར་བ་གིས་བསྐོར་ཡོད་པ་རེད། ཡིན་ན་ཡང་ང་ཚོ་གི་སྟག་མོ་ལུས་སྦྱིན་འདི་ཉིད་ལོ་རྒྱུས་བོད་ཀྱི་ལོ་རྒྱུས་ནང་ལོགས་རྙིང་ཤོས་སྔ་ཤོས་ག་བ་ལ་སླེབས་ཀྱི་ཡོད་རེད་ཟེར་ན། ར་ལོ་ཙཱ་བ་གི་རྣམ་ཐར་ར་ཡེ་ཤེས་སེང་གེ་གིས་མཛད་པའི་དུས་རབས་12ནང་ལ་ར་ཡེ་ཤེས་སེང་གེ་གིས་མཛད་པའི་ར་ལོ་ཙཱ་བ་གི་རྣམ་ཐར་ནང་ལ་དེ་ནས་སྟག་མོ་ལུས་སྦྱིན་འདི་སླེབས་ཀྱི་ཡོད་པ་རེད། སྟག་མོ་ལུས་སྦྱིན་གྱི་གནས་འདི་ངོས་འཛིན་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་རྣམ་པ་གཉིས་སླེབས་ཀྱི་ཡོད་རེད། ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ག་རེ་ཟེར་ན་རྒྱ་ཡི་བཙུན་པ་ཧྥ་ཤན་གཞིར་བཟུང་བྱས་ནས་པ་ཀི་སི་ཐན་ཕྱོགས་སུ་སྡོད་ཀྱི་ཡོད་པ་རེད། ད་ང་ཚོ་ཧི་མ་ལ་ཡའི་གི་མི་རིགས་མང་ཆེ་བ་གིས་ག་རེ་ཟེར་ན་ད་ལྟ་བལ་ཡུལ་ཕྱོགས་འདི་སྡོད་ཀྱི་ཡོད་པ་རེད། སྟག་མོ་ལུས་སྦྱིན་གྱི་ལོ་རྒྱུས་བསྟན་པའི་མདོ་འདི་གསུམ་ལ་ཁྱད་པར་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་ཡང་མདོ་མཛངས་བླུན་འདི་ཉིད་སངས་རྒྱས་ཀྱི་གསུང་ས་དེ་ཡུལ་མཉན་ཡོད་ཆགས་བསྡད་ཡོད་རེད། དེའི་ནང་ལ་སྟག་སྤུ་གུ་གཉིས་དང་མ་གཅིག་བསྟན་གྱི་ཡོད་རེད། སྟག་མོས་ཞུས་པའི་མདོ་འདི་ཉིད་གསུང་ས་དེ་ཡུལ་པཉྩ་ལི་ཆགས་བསྡད་ཡོད་རེད། དེའི་ནང་ལ་ཨ་ནི་སྟག་གི་ཕྲུ་གུ་ལྔ་དང་དེ་ནས་མ་གཅིག་བསྟན་གྱི་ཡོད་རེད། མདོ་སྡེ་གསེར་འོད་དམ་པ་འདི་ཉིད་གསུང་ས་དེ་ཡུལ་ལྔ་ལན་ཆགས་བསྡད་ཡོད་རེད། དེའི་ནང་ལ་སྟག་སྤུ་གུ་བདུན་དང་ཨ་མ་གཅིག་བསྟན་གྱི་ཡོད་པ་རེད། ད་གང་ལྟར་ཡང་དེ་འདྲས་ཀྱི་གསུང་མདོ་རྣམས་མི་འདྲ་བ་མང་པོ་ནང་ལོགས་བསྟན་གྱི་ཡོད་པ་ལ་བརྟེན་ནས་ང་ཚོ་གིས་ག་རེ་དཔོག་ཐུབ་ཀྱི་ཡོད་རེད་ཟེར་ན། དེ་ནི་སངས་རྒྱས་ཁོང་སངས་མ་རྒྱས་པའི་སྔོན་ལ། སྟག་མོ་གཅིག་ཙམ་མ་ཡིན་པ་སྟག་མོ་མང་པོ་ཅིག་ལ་ལུས་སྦྱིན་པ་བཏང་ཡོད་པ་དེ་དཔོག་ཐུབ་ཀྱི་ཡོད་པ་རེད། ད་དེ་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་སྟག་མོ་ལུས་སྦྱིན་གྱི་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། དེ་ལས་རྒྱས་པ་གཟིགས་འདོད་ཡོད་ན་ཁྱེད་རྣམ་པ་གིས་དེ་ནས་མདོ་མཛངས་བླུན་དང་སྟག་མོས་ཞུས་པའི་མདོ་དང་། འཕགས་པ་གསེར་འོད་དམ་པའི་མདོ། དེ་མ་ཟད་ཨ་ནི་རྒྱ་གར་མཁས་པ་དང་བོད་མཁས་པ་མང་པོ་ཅིག་གིས་མཛད་པའི་སྟོན་པའི་སྐྱེས་རབས་མང་པོ་ཅིག་ནང་ལ་མཇལ་ཡས་ཡོད་པ་རེད།